དེ་རིང་བོད་ཡིག་སློབ་གྲྭ་འགྲོ་འདོད་ཡོད་ང་ཚོ། Destination, gare d'Argenteuil. ད་བཱས་ནང་འགྲོ་འདོད་ཡོད། འདི་ཚོ་ཊེན་བྱེད་དགོས་ཁ་ཐུག་རེད། ད་དཔེ་ལ་དྲན་བྱུང་ན། ཡ་ད་སླེབས་སོང་། སླེབས་སོང་། ངས་ཚང་མ་སྟོན་ལོ། ད་ང་འདི་ལ་སློབ་གྲྭ་ལ་དེ་རིང་ངས་ཚང་མ་སྟོན་གོ། ག་རེ་ག་རེ་ཡོད་མེད་ར། ཨིན་ཇི་སློབ་གྲྭ་ཡོད་རེད། རྒྱ་མི་རྒྱ་སྐད་ཀྱི་བསླབ་དགོས་རེད། བོད་ཡིག་པའི་བསླབ་དགོས་རེད། སྒྲ་སྙན་པའི་བསླབ་དགོས་རེད། ཨ་ནི་གཞས་པའི་དགོང་དག་སྦྱང་གི་རེད་བ། གཞས་པའི་ཡོད་ས་རེད། དཔེ་སྐྱིད་པོ། ཡ་ཡ། ག་རེ། ནེ་ཝི་གོ་ཡ་ཡ་འགྲོ་འགྲོ། ཊི་སི་བི་རེད་འདི། ཚོགས་གཙོ་ལགས་ནི་རྡ་རམ་ས་ལ་ནས་ཕེབས་ཤག་ཚང་མ་ཕེབས་བསུ་ཞུ་རེད་དེ། ཊི་སི་བི་ར། ང་ཚོ་སླེབས་ཚར་པ་དེ། ད་དེ་ཆ་དེ་ཆ་མངར་མོ་བོད་ཇ་ཚང་མ་རེད། འདི་འདིར་ད་ག་རེ་ལེ་མོན་ཊི་དཔེ་ཞིམ་པོ་རེད། ད་ཇ་འཐུང་དེ། ནང་དེ་གཞས་འཁྲབ་དེ་ཞེ་ཨ་ཅག་པོ་ཆེ། ད་དེ་ཇ་འཐུང་དེ་ཡོད། ད་དེ་རིང་ང་ཚོ་ནི་ད་ལྟ་ཊི་སི་བི་ཨ་ནི་ཧེཌ་ནི་ཕེབས་འདུག་ང་ཚོ་བོད་ཡིག་སློབ་གྲྭ་ལ་ཀོན་ཧྥུ་ལ་ཕེབས་རེད། ཨ་ནི་དེ་རིང་ཚོགས་འདུ་རེད། ང་ཚོ་ཕ་མ་ཚང་མ་ཕ་མ་དང་དགེ་རྒན་རྣམ་པ་དང་ཚང་མ་རེད། སྐད་དེ་ཆེས་རྒྱབ་འདུག་ཁ་པར་ཡོད་རེད། ཁ་པར་ཡོད་མ་རེད། ད་ངས་དུས་ཚོད་ཤར་ས་མ་ཐོག་ནས་ཐོག་མར་འགན་འཛིན་ཚོ་ནས་ཚང་མ་ལ་འཚམས་འདྲི་ཞིག་ཞུ་ཡིན། དེ་ནས་འདུག་སེ་བཏང་སོང་། ད་ཆ་དེ་ད་རྒན་ལགས་ད་ཡང་སང་སེ་ཐེངས་གཉིས་གསུམ་ཕེབས་ཚར་བ་རེད། ཡིན་ནའི་ད་དུས་ཚོད་མང་ཆེ་ང་ཚོ་འདི་པེ་རིས་ནང་ལ་ད་རྒྱལ་ཡོངས་ཀྱི་ཚོགས་འདུ་དང་མང་པོ་ཚོགས་ཀྱི་ཡོད་རེད། ཡིན་ད་ལན་དུ་དུས་ཚོད་ཏིས་འདུག་བྱེད་དུས་ད་ལྟ་དེ་ད་བོད་ཁྱིམ་སློབ་ཟུར་ཅིག་ད་ང་ཚོ་ཟླ་བ་གཅིག་ལྷག་འགྲོ་གི་ཡོད་ཕེབས་ནས། ང་ཚོ་སློབ་ཟུར་གྱི་དམིགས་ཡུལ་འདི་ད་ལྟ་དེ་རྣམ་པ་ཚོའི་འགན་འཛིན་གསུངས་པ་ནང་བཞིན་རེད། ང་ཚོ་དེ་སློབ་ཟུར་དམིགས་བཙུགས་དགོས་དམིགས་ཡུལ་འདི་གཙོ་བོ་དེ་སོ་སོ་བཀའ་དྲིན་དྲན་དྲན། སོ་སོ་ད་ལྟ་ག་རེ་ཡོད་པ་འདི་སུའི་གི་བཀའ་དྲིན་རེད། འདི་ཁོར་ཡུག་འདི་མ་བརྗེད་པའི་ཆེད་དུ་ལ་དེ་ནི་ད་ལྟ་ང་ཚོ་བོད་ཁྱིམ་སློབ་ཟུར་ལ་ཚོགས་པ་བཙུགས་བྱས་བྱས་ནས་ད་དེབ་སྐྱེལ་དང་ལྡན་པའི་ཐོག་ནས་བྱས་དཔལ་འབྱོར་བསྡུ་སྒྲིག་བྱས་བྱས་ནས་ཕྲུ་གུར་རོགས་པ་བྱས་ཏེ་ཆགས་བསྡད་ཡོད་ར། སོ་སོའི་སློབ་ཕ་སློབ་གསོ་ཁང་རང་རོགས་པ་བྱས་བྱས་ནས་དེ་བྱས་ནས་ད་ད་ལྟ་བར་དུ་ལ་ཕྲུ་གུ་ཚོགས་པའི་ངོས་ནས་ཕྲུ་གུ་ལྔ་ལ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་སྒེར་གྱི་ངོས་ནས་ད་ན་ནིང་ནས་བརྩིས་པ་ཡིན་ན་ཕྲུ་གུ་བརྒྱད་ལ་ཡོད་རེད། ད་ཁ་སང་ང་ཚོ་དེ་ད་ལྟ་སྤྱི་ཁྱབ་འགན་འཛིན་ཕེབས་གཏམ་བཤད་གནང་བྱས་ནས་ཕྲུ་གུ་13་ལ་སྦྱིན་བདག་དེ་འདྲ་བྱུང་བ་རེད། དེའི་དངུལ་ག་རེ་ཡོད་པ་འདི་བོད་ཁྱིམ་ལ་བཏང་དགོས་རེད། མ་གཞི་ང་ཚོ་དེ་ལ་སུ་ལ་ཅིག་ཉར་གྱི་ཡོད་མ་རེད། དེ་འདྲའི་ཐོག་བྱས་ཏེ་ང་ཚོའི་གི་དམིགས་ཡུལ་འདི་ཤེས་ཡོན་དང་དེ་ག་ནང་བཞིན་གྱི་ཕ་ག་ལ་རོགས་པ་བྱས་ཡིན་དུས་ད་ང་ཚོ་ས་གནས་ས་ཐོག་ལ་ང་ཚོ་ཤེས་ཡོན་ཐོག་ལ་ཏིས་ཅིག་དཀའ་ལས་རྒྱག་གི་ཡོད། ད་དེ་གའི་ཅིག་ས་རུ་ཞུ་གི་ཡོད། དེ་ཡིན་དུས་འདིའི་ནང་ལ་གཞོན་སྐྱེས་ཚོ་ལ་རོགས་ག་རེ་བྱེད་དགོས་པ་ལས་གཞི་དེ་ཡོད་པ་རེད། ད་ལྟ་ང་ཚོ་འདི་དེ་ལ་འཛིན་གྲྭ་10་པ་11་12་ཐོན་ཚེ་ཡུ་ནི་ཝར་སི་ཊི་འགྲོ་བྱེད་པའི་སྐབས་དེ་ལ་དེ་ལ་ཅིག་ལམ་ལུགས་སྲོལ་གྱི་ཕྱི་རྒྱལ་ནང་བཞིན་གྱི་མཛད་སྒོ་ཆེན་པོ་ཚོགས་ཡ་དང་ཞྭ་མོ་གཡུག་ཡ་དེ་དེ་ཚོ་ཡོད་མ་རེད། འདི་ག་ལ་མང་ཆེ་གི་ཕ་མ་མང་ཆེ་གི་ཡུ་ནི་ཝར་སི་ཊི་ཕྱིན་པ་ཡིན་ན་སློབ་ཚན་ག་རེ་ལེན་དགོས་ཡིན་མེད་མགོ་ཚོས་ཀྱི་ཡོད་མ་རེད་མང་ཆེ་ལ། དེ་འདྲའི་ཐོག་བྱས་ན་ང་ཚོས་ཀྱི་ཡུ་ནི་ཝར་སི་ཊི་འགྲོ་ད་དེ་འགྲོ་བའི་གི་ལོ་རིམ་དང་པོ་ནས་ཟེར་ན་ང་ཚོས་ཀྱི་མཛད་སྒོ་ཅིག་ཚོགས་ཡ་དང་དེ་བཞིན་ལོ་གཉིས་འགྲོ་གི་ཡོད་རེད། འདིའི་སྐབས་ལ་ང་ཚོ་འབྲེལ་བ་བྱེད་ས་འདི་བོད་རིགས་ཚོགས་པའི་གི་སྤྱི་བཏང་གི་ང་ཚོ་གི་སྐུ་མགྲོན་སྐད་བཏང་པ་ཡིན་ན་སློབ་ཟུར་ངོས་ནས་དོན་གཅོད་ལས་ཁུངས་ཀྱི་སྐུ་ཚབ་གདན་འདྲེན་ཞུ་གི་ཡོད་རེད། གཉིས་པ་དེ་བོད་རིགས་ཚོགས་པའི་གི་ཚོགས་གཙོ་གདན་འདྲེན་ཞུ་གི་ཡོད་རེད། ད་འདི་མ་ཡིན་པ་གི་ཤེས་ཡོན་གྱི་སྡེ་ཚན་ཆགས་བསྡད་ཀྱི་ཡོད་དུས་ང་ཚོ་ད་ལྟ་དེ་བོད་རིགས་ཚོགས་པའི་གི་གཟའ་མཇུག་སློབ་གྲྭ་ཅིག་བྱས། དེའི་གི་ད་ལྟ་སློབ་གྲྭ་གི་འགན་འཛིན་བྱས། དེ་ག་ནང་བཞིན་གྱི་ད་ལྟ་སང་ག་ཅང་གི་སློབ་གྲྭ་ཞིག་འདུག་བ། ཁོང་ཚོས་ང་ཚོའི་གི་མཛད་སྒོ་ལ་ང་ཚོས་གདན་འདྲེན་ཞུ་གི་ཡོད་རེད། དེ་བྱེད་དུས་ད་ཁོང་མང་པོ་ད་ཡོང་གི་ཡོད་རེད། ཡིན་ན་ང་ཚོ་ལོ་ལྟར་རེ་བཞིན་ལོ་རེ་ལ་མཛད་སྒོ་གཅིག་ཚོགས་ཀྱི་ཡོད། དེ་ལ་ད་ད་ལན་གོ་སྐབས་བྱུང་ཙང་ནས་མ་འོངས་པ་མཉམ་ཞུགས་གནང་ཐུབ་པ་ཡིན་ན་ཕེབས་མཁན་མང་པོ་འདུག་མ་འོངས་པ་ལ་འདིའི་དམིགས་ཡུལ་འདི་ཕྲུ་གུ་མང་པོ་ལ་ཕྲུ་གུ་ནང་ཁུལ་ལ་ངོ་ཤེས་ཅིང་སློབ་ཚན་ག་རེ་ལེན་དགོས་འདུག་དེ་འདྲའི་ཐོག་ནས་ཁེ་ཕན་ཆེན་པོ་ཞུ་ཡོད་རེད། དེ་ག་ནང་བཞིན་ང་ཚོའི་གི་ཆེད་མངགས་ཀྱི་ད་ཕྱི་ལོགས་མི་སྐད་བཏང་དགོས་ཡ་དང་གཏམ་བཤད་བྱས་ནས་ད་གཞོན་སྐྱེས་དང་དེ་ཚོ་ལ་རིག་གཞུང་གཅིག་པུ་མ་ཡིན་པ་གི་སེམས་འགུལ་ཐེབས་ཆེད་དུ་དེ་ནི་ད་སྔོན་མ་ཡིན་པ་ན་ཚེ་རིང་དབྱངས་འཛོམས་བླ་མ་ད་དེབ་དེ་སྐད་གྲགས་ཆེན་པོ་རེད། ཁོ་རང་ཚོ་གི་སྐད་བཏང་པ་རེད། ད་ལོ་ཡིན་ན་གཞན་ཕན་ཁྱིམ་ཚང་ཁོ་རང་བློ་ངན་བཟོ་མཁན་སྐད་གྲགས་ཆེན་པོ་དེ་འདྲའི་སྐད་བཏང་པའི་སྐབས་ལ་མ་འོངས་པ་ལ་མཉམ་ཞུགས་བྱས་དུས་ཕ་མ་དང་ཕྲུ་གུ་ལ་དངོས་གནས་ཀྱི་ཚུད་ཐུབ་ཀྱི་འདུག་འདིའི་སྐབས་ལ་ཕྲུ་གུ་ནང་ཁུལ་ལ་ལྷག་པར་དུ་ཕྲུ་གུ་ནང་ཁུལ་ལ་སློབ་ཚན་ག་རེ་ལེན་པ་ཡིན་ན་སློབ་ཚན་དེ་ལེན་པའི་སྐབས་དེ་ལ་དེ་ནི་གཅིག་གི་མཐུན་རྐྱེན་ག་རེ་འདུག་དཀའ་ངལ་ཡོད་པ་ཡིན་ན་མཐུན་རྐྱེན་ག་རེ་འདུག་དེ་འདྲས་ཀྱི་གོ་སྐབས་བཟང་པོ་ཞིག་འདུག་དེ་ཡིན་དུས་འདི་ང་ཚོ་སློབ་ཟུར་གྱི་ལོ་ལྟར་བྱེད་ཀྱི་ཡོད་རེད། དེ་ཡིན་དུས་མ་འོངས་པ་ལ་ཡིན་ནའི་དེ་འདྲ་ལ་མཉམ་ཞུགས་གནང་ཐུབ་པ་དང་དེ་ལྷག་པར་དུ་ད་ལྟ་ང་ཚོ་སྤྱི་ཁྱབ་ཀྱི་ང་ཚོ་གི་ས་གནས་ཀྱི་དེ་ནི་ཚོགས་གཙོ་ང་ཚོ་ལོ་གཉིས་གཉིས་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་བསྟུད་མར་གཉིས་བྱས་ལ་གསར་པ་བྱེད་ཆོག་པ་དེ་ཙང་ད་ལྟ་དེ་བསྟན་འཛིན་བློ་གྲོས་ལགས་ད་ལྟ་ཚོགས་གཙོ་བྱས་དེའི་མཉམ་པོ་ལ་རྒྱུན་ལས་15་ཙམ་ཡོད་རེད། རྒྱུན་ལས་ཚང་མ་ཡོང་ཁུངས་འདི་ད་གིན་བོད་ཁྱིམ་གྱི་ད་ཡན་ལག་མང་པོ་ཞིག་ཡོད་རེད། ལ་དྭགས་ནས་ཟེར་སྦེལ་ཀོབ་ཀྱི་སྡེ་ཚན་ཚང་མའི་ནང་ནས་ནི་སྐུ་ཚབ་གཉིས་གསུམ་ཟེར་ནས་མང་ཉུང་ལ་མ་བལྟས་ཀྱི་ཚང་མས་ཀྱི་མཉམ་རུབ་བྱས་ནས་ང་ཚོའི་ད་ལྟ་གི་བོད་ཁྱིམ་སློབ་ཟུར་དེ་ཡོད་རེད། དེ་བྱེད་དུས་ད་ལྟ་འདུལ་བ་ལས་རྒྱུན་ལས་ཡོད་རེད། བྱེད་དུས་དེ་འདྲས་ཀྱི་རྒྱུན་ལས་ཡོད་དུས་ང་ཚོའི་གི་ཤེས་ཡོན་ཐོག་ལ་ཅིག་ད་ལྟའི་གི་ད་ལྟ་དེ་ལ་ཡིན་ན་སློབ་ཟུར་གྱི་ད་དེ་ན་འགན་འཁྱེར་མཁན་མང་པོ་འདུག་དེ་ཡིན་དུས་ཤེས་ཡོན་ཐོག་ལ་མ་འོངས་པ་ལ་ཡིན་ན་སློབ་ཟུར་གྱི་མཉམ་པོ་ལ་ང་ཚོ་མཐུན་འགྱུར་བྱ་ཡ་དང་དེ་ག་ནང་བཞིན་ད་ལྟ་དེ་སྤྱི་ཁྱབ་འགན་འཛིན་ཁྱོད་ཡང་བོད་ཁྱིམ་སྤྱི་ཁྱབ་འགན་འཛིན་ངོས་ནས་ཁྱེད་རང་ཚོ་མཐུན་འགྱུར་བྱ་ཐུབ་པ་དང་དེ་འདྲས་ཀྱི་ཤེས་ཡོན་ཐོག་ལ་ང་ཚོ་ཤུགས་རྒྱག་ཡ་དང་འདི་གལ་ཆེ་རེད་ཞུ་ཡ་ཡིན། ཨོ་དེ་འདྲས་བྱས་ཙང་འདི་དེ་ངས་ཁ་སང་ངས་ད་དེ་ལ་རྒན་ལགས་ཕེབས་ཚར་བ་ཞིག་ལ་ཁྱེད་རང་ཚོ་ཅིག་རྒན་ལགས་གདན་འདྲེན་ཞུས་པ་ཡིན་ན་ཡག་པོ་ཡོང་གི་རེད་ཞུས་བྱས་ནས་ཁོ་རང་ཡིན་པ་ཡིན་གསུངས་བྱས་ནས་ད་ངས་འདི་ཞུ་ཡ་ཡིན་པ་ཅིག་བྱས། དེ་ནས་ངས་འདི་འདྲས་མང་པོ་དང་དེ་ག་ནང་བཞིན་ང་དེ་ལས་ཅིག་གི་སླེབས་མ་ཡོད་དེ་ཡིན་ནས་ཚགས་ཚུད་པོ་ཡག་ཐག་ཆོད་འདུག་དེ་ཡིན་དུས་མ་འོངས་པ་ལ་འདི་ཡར་རྒྱས་འགྲོ་ཡ་དང་དེ་འདྲའི་ཐོག་ལ་འབད་བརྩོན་གནང་ཡ་དང་དེ་ནི་གཞན་དག་གི་ད་ང་ཚོ་གི་ཚོགས་པའི་འགྲོ་སྟངས་ཤིག་བཤད་ན་འདི་གལ་ཡོད་མ་དེ་ནི་ལྷག་དེ་ད་ལྟ་དེ་ཆེད་མངགས་ཀྱི་དེ་རྒན་ལགས་ཕེབས་ཡོད་རེད། དེ་ནི་ཉམས་མྱོང་ཡོད་རེད། རྒན་ལགས་དགེ་ཕྲུག་མང་པོ་འདུག་ཕྱག་རོགས་གནང་མཁན་མང་པོ་འདུག་དེ་ཡིན་དུས་འདི་མཉམ་ཡང་ཐུགས་ཕན་གསོས་པ་དང་དེ་འདྲ་ཞིག་རེད་བསམ་གྱི་ཅིག་བྱས་དེ་ངས་རྒན་ལགས་ཀྱིས་རྒན་ལགས་ཕེབས་ཀྱི་ཡིན་གསུངས་དུས་ཐག་རིང་པོ་ཡོད་པ་ནི་བྱེད་མི་དགོས། ངས་ཁོ་ཚོས་ཐུག་པ་ནི་ཡག་པོ་འདུག་གསུངས་ཟེར་བ་ནི་དེ་ནང་བཞིན་གྱི་ཞལ་བཞེས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་དེ་ངས་དེ་འདྲ་ཅིག་མ་འོངས་པ་ལ་དེ་ཅིག་ཤེས་ཡོན་ཐོག་ལ་འབྲེལ་བ་བྱེད་ཡ་དེ་དང་སློབ་ཟུར་ངོས་ནས་གནང་བ་ཡིན་ན་གནང་ཐུབ་ཡ་དང་ནུས་པ་ཡོད་རེད་ཞུ་ཡ་ཐུགས་རྗེ་ཆེ། ཐོག་རྣམ་པ་ཚོ་གི་རྒྱབ་སྐྱོར་གནང་ཡ་བྱས། འདི་ལ་ཡ་རྩ་བའི་སྐབས་དེ་དུས་ཙམ་ད་ཅིག་མགྲོན་ཤོག་ཕུལ་ཡ་འདི་ས་གནས་ལ་ཡོད་པའི་ང་ཚོ་དོན་གཅོད་ལས་ཁུངས་གཅིག་ཕུལ་བ་རེད། ཨ་ནི་དོན་ཚོགས་པ་གཅིག་བྱས། འདི་ནས་སློབ་གྲྭ་ཁག་གི་དེ་འདི་དེ་ས་གནས་ལ་སློབ་གྲྭ་ཕལ་ཆེར་གསུམ་ཡོད། གསུམ་གྱི་འགན་འཛིན་ཚོ་ལ་ང་ཚོས་རྐང་བཙུགས་ནས་མགྲོན་ཤོག་ཕུལ་གྱི་ཡོད། རྣམ་པ་ཚོ་ཕེབས་རོགས་བྱེད་ཟེར་བྱས། འོ་དེ་ཡིན་དུས་ཙམ་པ་དེ་འདྲའི་ཐོག་ནས་ང་ཚོ་ཕར་ཚུར་ཚང་མ་མཉམ་དུ་ཕྱར་གྲུ་མཉམ་འདེགས་བྱས་ན་ཏན་ཏན་མ་འོངས་པ་ལ་ང་ཚོ་ཡང་གནམ་ས་ཅིག་ཏན་ཏན་འདི་རེད་བསམ་གྱི་འདུག་བྱས་དེ་ནས་ཡིན་དུས་ཙམ་པ་ལ་ཡང་འདིའི་ཐོག་ལ་རྣམ་པ་ཚོ་གིས་ཐུགས་སྣང་བཞག་རོགས་གནང་ཟེར་གྱི་ངས་འདི་འབོད་སྐུལ་ཞུ་གི་ཡིན། ཨ་ནི་དེ་འདྲ་རྒན་ལགས་འདྲ་བོ་ཆ་མཚོན་ན་ཁྱེད་རང་རྣམ་པ་ཚོ་རྒན་ལགས་ངོ་མ་མཁྱེན་པ་ཕལ་ཆེར་ཅིག་བྱས་ན་ད་སློབ་ཟུར་དང་ལས་བྱེད་ཟུར་པ་མཁྱེན་པ་ཞེས་མ་མཁྱེན་པ་ཡིན་ན་རྒན་ལགས་སྤྱིར་བཏང་1960་ཐམ་པར་འཁྲུངས། དེ་ནས་བོད་ཁྱིམ་ནང་སློབ་སྦྱོང་གནང་རྗེས་1984་ནས་བྱས་རྗེས་ད་ལྟ་བོད་ཁྱིམ་ནང་ལ་རྒན་ལགས་ནས་འགོ་བཙུགས་རྗེས་ད་ལྟ་བར་དུ་རྒན་ལགས་ལོ་40་ཟིན་པ་ཕྱག་ལས་གནང་རྗེས་ད་ལྟའི་ཆར་ལ་ཡང་སློབ་ཟུར་ཐོན་པ་གཅིག་ཨ་ནི་བོད་ཁྱིམ་རང་གི་སྤྱི་ཁྱབ་གཙོ་འཛིན་ཆགས་རྗེས་ཕྱག་ལས་གནང་རྗེས་དེ་འདྲ་བཞུགས་ཡོད་རེད། རོ། ཡིན་དུས་ཙམ་པ་ད་མི་གཅིག་གིས་མི་ཚེ་ཧྲིལ་པོ་ཆ་ཚང་འདྲ་བོ་ཞིག་ད་ལྟ་བོད་སྤྱི་པའི་གི་དོན་དག་ལ་ཕྱག་ལས་གནང་བཞུགས་མཁན་ཅིག་ཡིན་དུས་ཙམ་པ་རྒན་ལགས་ཐོག་ནས་ཡང་དེ་འདྲ་བཀའ་སློབ་ཕེབས་པ་ཏན་ཏན་ང་ཚོ་ལ་ཡང་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ཙམ་ངས་ད་ག་རང་མཚམས་བཞག་རྗེས་རྣམ་པ་ཚང་མ་ལ་ ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ཤུགས་རྒྱག་རོགས་གནང་ཟེར་ནས་འབོད་སྐུལ་ཞུ། འདྲ་ཅིག་ཡོད་རེད་ཅེས་བྱས་ནས་ཁོང་ལས་གཞན་ཧོར་གྱི་ནང་སྲིད་ཟེར་ཏེ་དེ་བས་དགོས་པ་ཅན་མི་དེ་ལས་ནི་ཟིན་ཐོའི་ལས་སོང་ཙང་ཨ་ནི་དེ་རེད་དེ། དེ་རིང་འདི་འདྲ་ཡོད་པ་ཅིག་ངས་བསམ་བློ་ནང་མེད། གྲ་སྒྲིག་ལས་མེད། སྤྱི་བཏང་གི་ཁོར་ཡུག་ག་འདྲ་ཞིག་འདུག་བསམ་བྱས། གནས་སྟངས་ག་འདྲ་ཞིག་འདུག་ཨ་ནི་ལྷག་པར་དུ་ཡང་བོད་པའི་ཁོར་ཡུག་ཚོ་དང་ཨ་ནི་རྒན་པ་ཚོ་ཨ་ནི་ཁོར་ཡུག་ཉམས་ལེན་ག་འདྲ་ཞིག་འདུག་ཟེར་ནས་ད་ཟེར་བ་ཉམས་ལེན་ཡོང་གི་འདུག་བསམ་གྱི་ཡོད། ཨ་ནི་དེ་ལས་ཚོགས་ཆུང་རྣམ་པ་ཚོ་དེ་འདྲ་ཐུགས་རྗེ་ཆེ། ཁ་སང་འདི་ཡིན་གྱི་འདིའི་ཐོག་ལ་གཙོ་བོ་ཤེས་རིག་གི་ཡོད་ཅེས་བྱ་བ་དེ། འདི་ནི་ལག་པ་འདི་འདི་ཚོགས་པ་འདི་ག་དུས་བཟོས་རོགས་ཐུགས་རྗེ་ཆེ། ང་ཚོ་ཡང་ཡོད་ནོར་མེད་ན་ཐོག་མར་ཚོགས་པ་འདི་བྱམས་བརྩེ་ནུས་སྟོབས་ཞེས་ཚོགས་པ་ཞིག་ཡོད་པ། དེའི་བརྒྱུད་ནས་ཨ་ནི་ད་ལྟ་བོད་ཀྱི་རིག་གཞུང་གཅེས་འཛིན་ལས་ཀ་བྱས་བྱས། ཨ་ནི་སྐུ་མདུན་ནས་བྱིན་གྱིས་བརླབས་པའི་ཨ་ནི་མཚན་བྱང་གནང་བཞག་པ་ཞིག་འདུག་ཨ་ནི་དེའི་ཐོག་ལ་ཡང་ད་ལྟ་གསར་བ་ཆགས་ཤག་ཨ་ནི་སྐུ་ངོ་ཡི་ད་ལྟ་བལ་ཡུལ་དུ་ད་60་ག་ཚོད་ཞེ་དྲག་མང་པོ་རེད། ཨ་ནི་ག་ནང་བཞིན་ལ་གསར་བ་ཆགས་འདུག་ལོ་ཞེས་བྱས་དེ་ལ་ཡང་ལོ་84་སུ་ཅི་ཅི་དུས་ཙམ་པ་ལོ་190་ཙམ་ཡང་ཡ། འདི་སེམས་ཅན་ཕྱག་ལས་གནང་མཁན་དེ་ཚོ་ལ་ཨ་ནི་ཡང་སེམས་ལ་ཡ་ཏོག་ཙམ་ཚོད་མ་འདྲ་བྱུང་། སྐད་ཆ་ཅིག་བཤད་འོང་རེ་གསུངས་འདུག་ད་ང་ཚོ་འདི་ལ་ཤེས་པར་འགྲོ་གི་ཡོད། ངའི་ཕེ་བ་རི་ཊི་དེ་ཚིར་མ་ཅིག་ཚིར་མ་ཅིག་ཡོད། དེ་ལས་ནི་ཡོད། འདི་མ་སོགས་འདི་མར་ད་གི་ཡོད། སི་ཊེན་ཌིང་ལ་དེ། འདི་ངའི་ཕེ་བ་རི་ཊི། འདི་ངའི་ཕེ་བ་རི་ཊི་རེད། འདི་ག་ཁྲལ། དེ་རིང་འདི་སྦྱིན་བདག་མོར། ཨ་མ་ཨ་ལ། པེ་ཤ་སྤྲད། པེ་ཤ་མོར་སྤྲད་སོང་། དེ་རིང་ད་ཟ་དེ་ཡོད་ལེ། ཁྱེད་མ་ད་ཁྱེད་མ་ཁྱེད་མ་ཁྱེད་མ་ད་སུ། འདི་ཕོན་འདི་ཤ་ཏོག་དེ་ལག་པ་ཆང་མར་འདུག་དེ་ཙམ་སི་དེ། དེ་འདྲ་ཞིག་གར་ཚུགས་ཡོད། ཤ་ཏོག་ཨ་ལེ་ཡ་ཡ། སུལ་སྤྲད་འདི་ཤ་ཏོག་སུལ་སྤྲད། དེ་འདྲ་ཞིག་ཤ་ཏོག་ཨ་ལེ་ནམ་ཚོ་སྤྲད་མིན་པས། ནམ་ཚོ། ཨོ་ཁ་མ་ཡག་པོ་བཟོས་ཡག་པོ་བཟོས་བཟོས་བཟོས། ག་ལེ་ག་ལེ་ཅིག་ག་མ་བསྡད་ཡག་པོ་ཞིག་བསྡད་བཟོས། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་དགོང་དག་ཁ་ལག་ཟ་བསྡད་ཡོད་དེ། བཀྲ་ཤིས་ཁ་ལག་ག་རེ་བཟོས་ལགས། ཀྲིང་མོ་ཤ་དཱལ་ཨ་ལུ་མ་ཊར་བེན་ཌི། ད་ང་ཚོ་ཁ་ལག་ཟ་བསྡད་ཡོད་དེ་ས་ལཱ་ཌི། ཁ་ལག་ཟ་བསྡད་ཡོད་ལེ།